ཁོ་ཚོའི་དོན་དག་ལ་ཡང་མི་ལ་ཁ་གཏད་བཅག་ཡ། མི་ལ་ཁ་མཆུ་ནག་འདྲ་ས་དེ་འདྲའི་བྱས་མ་བྱས་གལ་མི་འདུག་ཡང་ངས་དགྲ་ཁ་གཏད་ཡིན་ཟེར་ནས་ཨ་ནི་ཁོ་ཚོ་ལ་དཔེ་སྨད་ར་བཏང་སྡུག་རུས་ཉེས་ཚད་ལ་དེ་འདྲའི་གལ་བྱས་མ་བྱས་གལ་མི་འདུག་གསུངས་པ། བཟའ་ཟླ་མི་ཚེ་ཀུན་གཅིག་རུང་གྲོགས་པོ་ཉེ་པོ་བྱས་ནས་དགའ་ས་ཡག་ས་ནས་དེ་འདྲའི་དེ་འདྲའི་ཅི་རེད། ད་མདོ་དོན་རྡོག་རྡོག་ལ་བྱས་ན་དགའ་ས་ཡག་ས་དང་གྲོགས་པོ་ཉེ་པོ་བྱས་ནས་ག་ཚད་གཟི་ཁ་བྱས་ནས་མ་བྱས་ནས་ཟ་རོགས་རེད་འཐུང་རོགས་རེད། རྩ་བའི་ནད་ན་ཚ་ལ་སོགས་པ་དང་སྡུག་བསྔལ་དང་དེ་འདྲ་གི་དུས་ན་ཚབ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། སོ་སོས་མྱང་རྒྱུ་རེད་མ་གཏོགས་ག་གེ་ཅིག་ལྟོས་ཡ་བསྡད་ཤོག་མ་རེད། ད་བཟོ་རྒྱུ་གཏོང་རྒྱུ་ཏོག་ཏོག་འཛོམས་བསྡད་པ་ཁུ་ཐུག་ལ་ཕར་སྐད་རེ་རྒྱབ་ཚུར་སྐད་རེ་རྒྱབ་སྤུན་ཀྱག་ཡིན་ད་ས་ཆེ་དགའ་བོ་ཉེ་བོ་ཡིན་ད་ས་ཆེ་འཛོམས་རེ་རེ་ཞིག་ད་ཡག་པོ་བྱས་ཕར་ལྟོས་ལྟོས་ས་ཟ་རོགས་འཐུང་རོགས་རེ་ཞིག་རེད་མ་གཏོགས་ཅིག་གེ་མི་འདུག་ག་ད་འོ་དེ་རེད། བཟའ་ཟླ་མི་ཚེ་ཀུན་གཅིག་རུང་བཤད། མི་སྐྱིད་པ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། དེ་ཉིད་འབའ་ཞིག་བསམ་པས་རེད། ད་མི་སྐྱིད་པ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་གསུངས་པ། ད་མི་སྐྱིད་པ་དེ་ཁ་སང་ང་ཚོ་ཞུས་ཡིན་པ། མི་སྐྱིད་པ་10་ཏག་ཏག་འདུག་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བྱས་ནས་བཞི་བྱས། ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་བྱས་ནས་གསུམ་བྱས། ཡིད་ཀྱི་སྒོ་ནས་བརྣབ་སེམས་བྱས་གནོད་སེམས་བྱས་ལོག་ལྟ་བྱས་ནས་ང་ཚོ་མི་སྐྱིད་པ་10་ཏག་ཏག་འདུག་འདི་ཁ་སང་ང་ཚོ་འགྲེལ་བཤད་ཞུས་ཚར་ཡིན་པ། འོ་ད་འདི་གའི་རང་གིས་ཆ་ཚང་ལག་ལེན་བསྟར་བཞག་གསུངས་པ། མི་སྐྱིད་པ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། དེ་ཉིད་འབའ་ཞིག་བསམ་པས། ད་དུས་རྒྱུན་དུ་འོ་དེ་འདྲ་ཞིག་བསམ་བློ་གཏོང་དགོས་སུ་ཆགས་དེ་རེད། ད་ངས་ཚེ་སྟོད་ལ་སྡིག་པ་མང་པོ་ཞིག་བསགས་པ་ཡིན། ད་ངས་སྡིག་བཤགས་དེ་མ་སོང་ནས་བྱེད་མ་ཐུབ་པ་ཡིན་ན་ནི་ང་མྱང་རྒྱུ་མ་གཏོགས་རྩ་བ་ཉིད་ནས་མེད་བསམ་ས། ད་འདི་ལས་ཕར་ཅིག་ཐར་ཡག་གི་ཐབས་ཤེས་རེ་ཅིག་ག་འདྲས་བྱས་པ་དགའ་དོ། ད་ཉི་མའི་གུང་ལ་ཡིན་ནའང་འདྲ་མཚན་ནག་གུང་ལ་ཡིན་ནའང་བསམ་བློ་གཏོང་ཡག་ད་ག་རང་རེད་གསུངས་པ། ད་འདི་མ་གཏོགས་ཁྱོད་ཀྱིས་བསམ་བློ་གཏོང་ཡག་བསྡད་ཤོག་མ་རེད། བསམ་བློ་གཏོང་ཡག་ད་ག་རང་རེད། ཉིན་མཚན་རྟག་ཏུ་བདག་གིས་ནི། དེ་ཉིད་འབའ་ཞིག་བསམ་པས་རེད་ཅེས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བར་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ལན་བརྒྱར་སྡུག་བསྔལ་འཇིགས་སེམས་ཀྱིས་ཞེས། ད་ང་རང་མི་ཤེས་གཏི་མུག་པ་མ་ཤེས་པའི་དབང་གིས་ང་ཚོ་ཉེས་པ་འབྱུང་ཡག་ཟེར་བ། ཉེས་པ་འབྱུང་ཡག་གི་སྒོ་དེ་ལ་མི་འགྲིག་པ་ཅིག་གསུམ་ཡོད་ད། མི་ཤེས་པ་ཉེས་པ་འབྱུང་བའི་སྒོ་ཟེར་གི། མི་ཤེས་པ་ཉེས་པ་འབྱུང་བའི་སྒོ་ཟེར་དུས་ང་ཚོས་མ་ཤེས་པ་ད་ག་རང་ང་ཚོ་སྡིག་པ་བསགས་སྒོ་ཅིག་ཆགས་བསྡད་ཀྱི་རེད། ད་འདི་འདྲས་ཅིག་ལ་སྡིག་པ་ཡོད་ད་འདི་འདྲས་ཅིག་ལ་སྡིག་པ་མེད་རྩ་བ་ཉིད་ནས་མ་ཤེས་པ་བྱས་བྱས། ད་སོ་སོའི་ངོས་ནས་སྡིག་པ་མེད་ཤག་རང་བརྩིས་བྱས་ང་ཚོས་ཅིག་ནམ་རྒྱུན་དགའ་བཞིན་སྤྲོ་བཞིན་དུ་ཅིག་ལག་ལེན་བསྟར་སྡོད་ཡ་ཅིག་དང་འཇུག་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་མ་རེད། ང་ཚོ་མི་ཤེས་པ་སྡིག་པ་འབྱུང་བའི་སྒོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲའི་བག་མེད་པ་སྡིག་པ་འབྱུང་བའི་སྒོ་ཅིག་རེད། ད་ཤེས་ཡག་ཕྲ་ལ་ཕྲན་བུ་ཅིག་ཤེས། ཡིན་ནའང་ད་སྣང་བ་མ་བཏང་བའི་བཟོ་དང་སྣང་བ་སྐྱིད་དྲགས་པའི་བཟོ་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ང་ཚོ་གང་བྱུང་མང་བྱུང་བྱས་སྡོད་ཡ་ཅིག་ཡོད་རེད་པ། ཤེས་ཤེས། སྡིག་པ་ཡོད་རེད་བསམ་བསམ་ཅིག་བསམ་ན་དྲན། ཨ་ནི་བླ་མས་དོ་ཨ་ནི་གསུང་ཆོས་དེ་འདྲས་རེད་བཀའ་དགོངས་པ་དེ་འདྲས་གནང་ཡིན་པའི་ཁུ་ཐུག་ལས་དེ་འདྲའི་བལྟས་དེ་དག་ཨམ་ཅོག་ནང་ལ་གོ་བསྡད་ཡོད་པ་བྱས། ད་ཡིན་ན་ཡང་སྣང་བ་སྐྱིད་དྲགས་པ་ཟེར་ན་ཡང་འདྲ། སྣང་བ་མེད་པ་ཟེར་ན་ཡང་འདྲ། དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་ཤོར་འགྲོ་ཡ་གཅིག་ཡོང་བསྡད་ཀྱི་འདུག་བ། དེ་ག་རེ་བྱས་བསྡད་རེད་ཟེར་ན་བག་མེད་པ་ཉེས་པ་འབྱུང་བའི་སྒོ་ཟེར་དེ་གཅིག་རེད་ད། དེ་ནས་ཉོན་མོངས་མང་བ་ཉེས་པ་འབྱུང་བའི་སྒོ་ཟེར། ད་ག་ཚད་རིག་པ་སྒྲིམ་གང་བྱས་ན་ལས་སྐྱེ་བ་སྔ་མའི་ཅིག་གོམས་པ་དང་ཉོན་མོངས་མང་དེར་ཅིག་ཁུར་ཅིག་ཨར་མ་བདེ་པ་ལྟ་བུ་རེ་ཅིག་ཆགས་བྱས་ཨ་ནི་ཤོར་འགྲོ་ཡ་སོང་རེད། དེ་འདྲས་ང་ཚོ་ཡོང་བསྡད་ཀྱི་འདུག་གོ། དཔེར་ན་ང་ཚོ་ཐོག་མར་བཅས་སྙིང་གསུམ་རེད་ད། ད་ནི་ཤིང་ནགས་ད་བཅས་སྙིང་གསུམ་རེད་ལ་ཡ། ཅི་ཨང་བསམ་བསམ་ཅིག་དང་བཅས་བྱས་དཔེ་བླ་མའི་སྐུ་མདུན་ལ་བཅར་བྱས་ཁས་ལེན་བྱས་དེ་འདྲས་བྱེད་བསྡད་ཀྱི་ཡོད་རེད་དེ། ད་སྔ་མོ་འཐེན་པའི་དབང་གིས་གོམས་པའི་བག་ཆགས་དབང་གིས་གཅིག་འཐེན་གཉིས་སྡོད་དུས་ད་ཚུགས་མ་ཚུགས་རེ་ཅིག་ཆགས་བྱས་ཨར་མ་བདེ་པ་ལྟ་བུ་རེ་ཆགས་བྱས་ཡང་ཅིག་ཡོང་བསྡད་ཀྱི་འདུག་གོ། དེ་ཚོ་ག་རེ་ཆགས་འདུག་ཟེར་ན་ཉོན་མོངས་མང་བ་ཉེས་པ་འབྱུང་བའི་སྒོ། འཐེན་གཉིས་འདོན་ནས་ལྟོ་ཟས་ནས་ཅིག་སེམས་མ་ཆགས་པའི་བཟོ་ཅིག་ཡང་དོ་འཁྱམས་ཕྱིན་པ་ཡིན་ན་ལས་སེམས་མ་ཆགས་པའི་བཟོ་ཆགས་བྱས་གང་ལྟར་གཞུག་གུ་དེ་ད་འཐེན་ན་མ་གཏོགས་ཨར་མ་བདེ་པའི་བཟོ་ཆགས་བསྡད་ཡོད་ཟེར། ཨ་ནི་ཁ་སང་ཁས་ལེན་གང་ག་བྱས་ཤོད་དེ་ཡང་དེ་ནོར་བྱས་དེ་ཡང་འགལ་བྱས་དེ་ཡང་ཅིག་ཡོང་བསྡད་ཀྱི་འདུག་གོ། དེ་སོང་མདོ་དོན་རྡོག་རྡོག་དེ་ང་ཚོ་རྒྱུ་མཚན་གསུམ་པོ་དེ་གས་ལ་བརྟེན་བྱས་ང་ཚོས་ཉེས་པ་བསགས་ཤོར་ད། མི་ཤེས་པ་ཉེས་པ་འབྱུང་བའི་སྒོ་ཟེར་ནས་གཅིག་བྱས། བག་མེད་པ་ཉེས་པ་འབྱུང་བའི་སྒོ་ཟེར་ནས་གཅིག་བྱས། ཉོན་མོངས་མང་བ་ཉེས་པ་འབྱུང་བའི་སྒོ་ཟེར་ནས་གཅིག་ཡོད་རེད། གསུམ་པོ་དེ་གས་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནོར་འཁྲུལ་ཤོར་ཡག་འདུག་འོ་དེ་གས་ག་ནས་ཤོར་འགྲོ་གི་ཡོད། སྣང་བ་ལ་ཅི་མེད་པའི་སྟེང་ནས་ནོར་འཁྲུལ་ཤོར་འགྲོ་ཡག་གཅིག་བྱས། ད་སྣང་བ་ཡོད་པ་བྱས་རིག་པའི་དྲན་གྱི་ཡོད་པ་བྱས། དེ་ནས་ད་ཨ་ནི་མ་བདེན་པ་ལྟ་བུ་ཅིག་གི་ཐོག་ནས་བི་གེ་ཤོར་འགྲོ་ཡག་གཅིག་བྱས། ད་ཁ་ཤས་ནི་དཔེ་མ་ཤེས་པ་བྱས་ད་ཆོས་རང་ཡིན་བསམ་བྱས་དེ་འདྲས་བྱས་དུས་ཡག་སོང་འདྲ་གཅིག་ཡོང་བསྡད་ཀྱི་རེད་པ། འོ་ད་འདུག་བྱས་ནས་མི་ཤེས་པ་གསུམ་བརྩེགས་ཡོད་རེད། ད་དེའི་དབང་གིས་ངས་སྡིག་པ་ཞེ་པོ་ཞིག་བསགས་ཤག་གསུངས་པ་ད། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བ་བྱས། རང་བཞིན་ཁ་ན་མ་ཐོ་བ་ཟེར་དུས་དང་སྡོམ་པ་ཁས་ལེན་པ་དང་བཅས་པ་ཁས་ལེན་པ་དེ་འདྲས་ཀྱི་ཐོག་ནས་ཁས་ལེན་བྱས་རྗེས་དེ་འདྲས་ཕར་འགལ་ཏེ་འཇོག་སུ་འདྲ་མ་ཡིན་པ། ཁོ་རང་དང་པོ་ཞུགས་ཡོང་དུས་ནས་ངོ་བོའི་ཆ་ནས་སྡིག་པ་ཡིན་དུ་འགྱོ། ཉེས་པ་ཡིན་དུ་འགྱོ། དཔེར་ན་ང་ཚོས་ར་ལུག་གསོད་ཡག་སོགས་དེ་ཚོ་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་བཅས་པ་དེ་འདྲས་ནས་ཁས་ལེན་གྱི་སྟེང་ནས་ཁས་མ་རེད་པ། ཁོ་ར་ལུག་བསད་ཚར་ན་སྡིག་པ་རེད་དེ་གི་རེད་པ། འགྲིག་གི་ཡོད་མ་རེད་པ་ད། ད་བཅས་པའི་ཁ་ན་མ་ཐོ་བ་ཟེར་དུས་ཡིན་གཅིག་མིན་གཅིག་གི་སྡོམ་པ་ཚོ་ཁས་ལེན། བཅས་པ་དེ་ཁས་ལེན་ཁས་ལེན་བྱས་རྗེས་དེ་འདྲས་ཤོར་ཏེ་འགྱོ་གི་ད། ཏག་ཏག་མ་བསྡད་པ་དེ་འདྲ་ཡིན་ན་བཅས་པའི་ཁ་ན་མ་ཐོ་བ་ཟེར་ནས་འོ་ད་དེ་ཟེར། ད་དེ་གཉིས་གཉིས་ཀ་ངའི་རྒྱུད་ལ་བྱུང་སོང་ཟེར་ཡོད་ད། རང་བཞིན་ཁ་ན་མ་ཐོ་བ་བཅས་པའི་སྡིག་པ་གང་ཡིན་ལས་བྱས། གང་ཡང་རུང་བ་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ད་ག་འདྲས་ཅིག་བགྱིས་ཞུས་ནས་ལས་ངས་སྡིག་པ་ག་འདྲས་ཤིག་བསགས་ཞུས་ནས་ལས། ཨ་ནི་མགོན་པོ་ཟེར་དུས་ཁ་སང་ང་ཚོ་དེ་མ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལས་འབྲེལ་ཤེས་པོ་ཅིག་ཡོད་དུ་འགྱོ་གི། བྱང་སེམས་ཉེ་བའི་སྲས་བརྒྱད་ཟེར་ཞིག་ཁ་སང་ང་ཚོ་མཚན་ནས་མ་བོས་སོང་བ། འོ་འདི་གས་རེད། ཀུན་ཏུ་བཟང་པོ་ལ་སོགས་པ་དེ་གས་དེ་གས་ལ་ཡར་ཞུས་རྗེས་ད་ཁོ་རང་ཚོའི་མདུན་དེ་ལ་ཡར་ངས་ཐལ་མོ་ཚུར་སྦྱར་རྗེས་ཨ་ནི་དགོངས་དག་ཐུགས་གཏིང་ཞུ་གི་ཡིན། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི་ཞེས། ཨ་ནི་ངས་འདི་གས་ཕར་ཕྱག་འཚལ་རྗེས་ཕར་བཤགས་ཀྱི་ཡིན། ད་གཤགས་ཟེར་དེ་ཁ་སང་ང་ཚོ་ཞུས་ཡིན་པ། ག་རེའི་དོན་དག་རེད་ཟེར་དུས་ཕྱི་གསལ་ནང་གསལ་བྱེད་པའི་དོན་དག་རེད། ཤིང་གཤགས་ཟེར་དུས་ཤིང་གི་ནང་ལོགས་དེ་ཡང་ཧ་གོ། ཤིང་གི་ཕྱི་ལོགས་དེ་ཡང་ཧ་གོ་བྱས། ཕྱི་གསལ་ནང་གསལ་བྱས་དུས་ཡ་ཅིག་ལ་ཡང་ང་ཚོས་གཤགས་ཟེར་ནས། ད་དཔེ་སྡིག་པ་རྒྱུན་ནས་མ་འབད་པ་བྱས་བྱས། ཡི་གེ་ཆོས་སྐྱོང་སྐུ་མདུན་ལ་ཕྱིན། དགོངས་དག་ཐུགས་བདེན་ང་ལ་འདི་འདྲས་བྱུང་སོང་ཟེར་ནས་ཁ་ཐུག་ཕར་ཞུས་བྱས། ད་ངས་སྲོག་ལ་བབས་ན་ཡང་ད་རྩ་བ་ཉིད་ནས་བྱེད་ཀྱི་མེད། སྡིག་པ་བསགས་ཀྱི་མེད་ཟེར་ནས། འོ་ད་དེ་འདྲའི་ཁས་ལེན་བྱས་རེད། ཡང་ནས་ཡང་དུ་ཕྱག་འཚལ་ཏེ་དེ་དག་ཐམས་ཅད་བཤགས་པར་བགྱི་ཞེས། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པ་གཟུང་དུ་གསོལ་གསུངས་པ་རེད། ད་ཁྱེད་རང་རྣམ་པས་ངའི་སྡིག་པ་དེ་ནོངས་པ་ལགས་པ། ཁྱེད་རང་རྣམ་པས་དགོངས་པ་མ་ཚོམ་རོགས་བྱེད། ད་མདུན་ལ་ཡོད་དུ་ཉོག་གི་འཕགས་པ་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པ་དང་ཁོ་རང་ཚོ་ལ་ཡང་ད་ཁྱེད་རང་རྣམ་པས་ངའི་དགོངས་པ་རྒྱུན་ནས་མ་ཚོམ་རོགས་བྱེད། ད་ངས་དངོས་གནས་དཔེ་སྨྱོན་པ་ནང་བཞིན་བཤད་ནས་དེ་འདྲ་བྱས་ནས་བསྡད་པ་རེད། ད་དགོངས་པ་རྒྱུན་ནས་མ་ཚོམ་རོགས་བྱེད་བྱས་ནས། ད་ཁོ་རང་རྣམ་པ་དགོངས་པ་ཚོམ་ཡག་ད་རྩ་བ་ཉིད་ནས་ཡོད་མ་རེད། ཉོབ་ཆ་ང་རང་ཚོས་ཟེར་གྱི་རེད་མ་གཏོགས་གཅིག་གིས་དགོངས་པ་ཚོམ་ཡག་ཡོད་མ་རེད། དཔེར་ན་ང་ཚོ་འདི་ནས་མར་སྡིག་པ་བསགས་རྒྱུ་ཡོད་མ་རེད། ད་ནང་བཞིན་གྱི་མི་ལ་ཡང་ཁ་ཏོན་རྣམ་གྲངས་བསགས་ཡག་སོང་དུས་རང་གཅེས་འཛིན་ཉམས་ལེན་དུ་བསྟར་རྒྱུ་ཡོད་མ་རེད་ལབ་ཀྱི་སྡོད་ཡག་དེ། ཨ་ནི་ཁྱེད་རང་སྡིག་པ་བསགས་པ་ཡིན་ན་སངས་རྒྱས་ལ་གྱོང་རག་གི་རེད། རྗེ་བཙུན་འཇམ་དབྱངས་ལ་གྱོང་རག་གི་རེད། སྤྱན་རས་གཟིགས་ལ་གྱོང་རག་གི་རེད་ཟེར་གྱི་ཡོད་མ་རེད། ད་ང་རང་ཚོ་མི་འདྲའི་སྤྲོ་སྟངས་ཤོར་གྱི་རེད། ང་རང་ཚོ་ལ་གྱོང་རག་གི་རེད་ཟེར་ནས། འོ་ད་དེ་ཟེར་བསྡད་ཀྱི་ཡོད་རེད་པ། དེ་འདྲའི་བཤད་ཀྱི་ཡོད་རེད། ཐལ་སྦྱར་སྡུག་བསྔལ་ཇི་སྲིད་ཀྱི། ཡང་དང་ཡང་དུ་ཕྱག་འཚལ་དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པ་གཟུང་དུ་གསོལ། སྡིག་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད་གསུངས་པ་རེད། ད་འདྲེན་པ་ཐམས་ཅད་ལོ་གང་གས་ད་ངས་འདི་ནོར་འཁྲུལ་ཡིན་པ་དེ་མཁྱེན་པ་གནང་རོགས་གནང་། ད་ངས་འདི་བཟང་པོ་ཅིག་ལས་ཀ་ཡག་པོ་ཅིག་རྒྱུན་ནས་བྱས་མི་འདུག་དེ་ཕན་ཆད་ལ་ཡ། ད་ངས་སླན་ཆད་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར་ནས། སྲོག་ལ་བབས་ནས་ལ་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར་ནས་ཁས་ལེན་བྱེད་ཡག་དེ། ད་སེམས་ནང་ནས་ཁས་ལེན་བྱེད་ཡག་དེ། སླན་ཆད་བདག་ནི་ཡོང་མི་བགྱིད་ཞེས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པ་ཞེས་བྱ་བ་སྟེ་ལེའུ་གཉིས་པའོ་ཟེར་ནས། འོ་ད་འདིར་ད་ང་ཚོ་ད་ལོ་ད་དེ་འདྲ་ཅིག་ལ་ཡ། ལེའུ་གཉིས་པ་བྱས་ནས་བསྡད་ཤོག་ཅེས། ཨ་ནི་སང་ན་ང་ཚོ་ཡང་ཅིག་བཀྲ་ཤིས་ལོ་ལེགས་འདྲ་བྱུང་ཅེས་ཆོག་ཤེས་འདྲ་རག་ཅིག་ཕྱིན། ད་འདིའི་གཞུག་གུ་དེ་གས་མ་འགྲོ་རྒྱུ་འདུག་ད་འདིའི་གཞུག་གུ་དེ་གས་སྙན་པོ་ཞེ་པོ་ཅིག་ད་སྤྱོད་འཇུག་དཔེ་སྙན་པོ་དང་སེམས་ལ་ཕན་པོ་ཞེ་པོ་ཅིག་རེད། འོ་ད་དེ་ཟེར་བསྡད་ཀྱི་ཡོད་རེད་པ། དེ་འདྲའི་བཤད་ཀྱི་ཡོད་རེད། ཐུགས་རྗེ་ཆེ། ད་འདི་བཞག་བཞག་ནས་འགྲིག་པ། ཐུགས་རྗེ་ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་མཐའ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ་དང་། མཁས་བརྒྱའི་ཚད་མ་བྱེ་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། དགེ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་གནས་གྱུར་ཅིག། སྐྱེ་ཞིང་སྐྱེ་བ་དག་ནི་ཐམས་ཅད་དུ། དྲི་བཟང་བློ་གསལ་རྣ་བརྒྱའི་སྨྲེ་བ་དང་། ཉེར་ཞིའི་ཕྱི་བཞིན་བླ་མ་རྣམས་ཀུན་གྱི། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག། ཤེས་རབ་ཕ་རོལ་ཕྱིན་པ་འཕེལ་བའི་དོན། ཅི་ཐོབ་ཆོག་ཤེས་ལམ་གྱི་རིམ་པ་དང་། ཁོང་དུ་ཆུད་ནས་དོན་ཡང་སྨྲ་བ་དང་། རྒྱལ་སྲས་སེང་གེ་བཟང་པོ་